ཁམས་བཟང་། དེ་རིང་ཡིན་ན་ང་ཚོའི་ལྷན་རྒྱས་ལ་ཡང་དེང་དུས་གཞས་མ་གཏམ་རེབ་བཏང་གནང་མཁན་གྱི་གཞོན་ནུ་གཉིས་གདན་འདྲེན་ཞུས་ཡོད། ཁོང་རྣམ་གཉིས་ཡིན་ན་དེ་རིང་ང་ཚོའི་ལོ་གསར་མཚན་ཚོགས་ལ་ཡང་ལྷན་རྒྱས་ལ་ཡང་གླུ་གཞས་ཤིག་ཕུལ་ཡག་རེད། ཨ་ནི་སྐུ་ཁམས་བཟང་། ཨོ་ཁམས་བཟང་། ཁྱེད་རྣམ་གཉིས་མཚན་ལ་ཡང་ག་རེ་ཞུ་འོས་ན། ངའི་མིང་སྐལ་བཟང་ཟེར་གྱི་ཡོད། ཨོ་ངའི་མིང་འཇམ་དབྱངས་ཟེར་གྱི་ཡོད། འཇམ་དབྱངས། ཁྱེད་རྣམ་གཉིས་ད་ང་ཚོ་བོད་ལ་ཡང་གཞས་མ་གཏམ་ཚོགས་པ་མང་པོ་ཡོད་རེད། ཁྱེད་རྣམ་གཉིས་ཚོགས་པ་ག་ནས་ཡིན་ན། ང་གཉིས་མེ་ལོང་རུ་ཚོགས་ནས་ཡིན། མེ་ལོང་རུ་ཚོགས། ཁྱེད་རྣམ་ཚོ་ག་ཚད་ཡོད་ན་མི། ད་ལྟ་མི་གསུམ་ག་ཙམ་ཞིག་ཡོད་རེད། མི་གསུམ། ཨོ། ལགས་སེ། ཁྱེད་རྣམ་གཉིས་དེ་རིང་ང་ཚོའི་ལོ་གསར་མཚན་ཚོགས་ལ་ཞུགས་པ་ཐེངས་མ་དང་པོ་ཡིན་ན་ཡང་ན་ག་འདྲ་ཡིན་ན། ང་གཉིས་དངོས་གནས་བཤད་ན་ལོ་ཁ་ཤས་གོང་ལ་ང་ཐེངས་མ་གཉིས་འཛེགས་མྱོང་ཡོད་ལ། ལགས་སེ། གྲོགས་པོ། ང་ཐེངས་མ་གཉིས་འཛེགས་མྱོང་། གཉིས་འཛེགས་མྱོང་རེད་བ། ཨོ། ལགས་སེ། ཨ་ནི་དེ་རིང་ང་ཚོའི་གཟིགས་མོ་བ་ལྷན་རྒྱས་ལ་ཡང་གླུ་གཞས་ཕལ་ཆེར་དམིགས་བསལ་ཅིག་ཕུལ་གནང་མཁན་ཡིན་འདྲ་རེད་པས། ལགས་རེད། ད་འདི་ད་ལྟ་འདུག་ཞུས་ན་ད་བདེ་པོ་རང་མི་འདུག་ནང་དོན་རེད་དེ། ད་ནི་ད་ཐེངས་ཀྱི་གཞས་འདི་ད་གཞས་མ་གཏམ་གྱི་རྨང་གཞིའི་སྒང་ལ་ཡང་ཨ་ནི་ང་རང་ཚོའི་ཅིག་གི་ག་འདྲ་ཞུ་དགོས་རེད་ད། ག་འདྲ་དབྱིངས་ཟབ་ཞེ་པོ་དེ་འདྲས་མཉམ་དུ་མཉམ་བསྲེས་བྱས་བཞག་པ་རེད། ད་ལྟའི་ང་ཚོའི་རེབ་གཞས་བཏང་སྟངས་དེ་ཡིན་ན་དང་པོ་ཡིན་ན་ནུབ་ཕྱོགས་ཕྱི་རྒྱལ་ཡུལ་ནས་ཚུར་དར་ཡོང་རྒྱུ་རེད། ཁྱེད་རང་ཚོས་བཏང་གནང་དུས་ཙམ་པ་ཕལ་ཆེར་ལྷག་པར་དུ་བོད་སྐད་ཐོག་ནས་བཏང་གནང་དུས་ཙམ་པ་ཕལ་ཆེར་དེ་འགྱུར་བ་ཏོག་ཙམ་བཏང་གནང་མེད་འགྲོ། ལགས་རེད། ང་རང་ཚོ་ཡིན་པ་ཆ་བཞག་ན་ད་སྔོན་མ་ནས་བོད་ཀྱི་སྲོལ་རྒྱུན་ཡིན་ནའི་འདྲ། ལྷ་མོའི་གཞུང་ད་ག་ནང་བཞིན་གེ་སར་སྒྲུང་ལ་སོགས་པའི་ཅིག་གི་གཞས་མ་གཏམ་གྱི་དབྱིབས་ཀྱི་བཏང་སྟངས་མ་འདྲ་མང་པོ་ཡོད་རེད། ཁག་མང་པོ་ཡོད་རེད། རེད་དེ་ད་ང་ཚོས་ད་ལྟ་གཙོ་བོ་དེ་ནི་ཕྱི་གླིང་པའི་བཏང་སྟངས་འདི་ད་དར་སྲོལ་བཟོ་འདྲ་ཅིག་ལ་བརྩིས་བྱས་དེ་གཙོ་བོ་གཞི་བཞག་བྱས། དེའི་སྒང་ལ་ཡང་ང་ཚོའི་དུས་རྒྱུན་གྱི་སྲང་ལམ་བར་དུ་སྐད་ཆ་སྙན་པ་ཡིན་ན་འདྲ། ད་ག་ནང་བཞིན་གྱི་དུ་བ་གཏམ་དཔེ་ལ་སོགས་པ་དེ་འདྲའི་མང་པོ་ཅིག་དེའི་ནང་ལ་བཅུག་ཡོད་རེད། ལགས་སེ། དེ་འདྲ་ཡིན་དུས་ད་ད་ཐེངས་ཀྱི་ལེ་ཚན་གྱི་ག་འདྲ་ཞུ་དགོས་རེད། ད་དེའི་གཞས་མ་གཏམ་དུམ་བུ་དེའི་ནང་ལོགས་ལ་ཡང་ང་ཚོ་དེ་བཟོ་དུས་ཙམ་པ་ཅིག་ཏོག་ཙམ་ཅིག་གི་ག་འདྲ་ཞུ་དགོས་རེད། ད་ལྟའི་ང་ཚོས་བཏང་ཡག་དེ་ཡིན་ན་ཨ་ནི་དར་སྲོལ་ཆེ་ཤོས་ཀྱི་གཞས་མ་གཏམ་དེ་གྲས་རེད་པ། ལགས་སེ། ད་ལྟའི་བཏང་ཡག་དེ་ཡིན་ན་ལོ་ཁ་ཤས་གོང་གི་དེ་འདྲའི་ཅིག་གི་ག་འདྲ་ཞུ་དགོས་རེད། ད་དབྱིངས་དེ་བེད་སྤྱོད་བཏང་གནང་འདུག་ཨང་། དེ་འདྲ་ཡིན་དུས་དཀའ་ངལ་མང་པོ་ཞིག་འཕྲད་ཀྱི། ད་ལྟ་ག་འདྲ་ཞུ་དགོས་རེད། ད་གྲོས་བསྡུར་ད་དེ་འདྲའི་བྱས་ནས་བཟོ་བཅོས་བརྒྱབ་བྱས་དཀའ་ངལ་ཁྱད་བསད་བྱེད་བཞིན་པའི་སྒང་ཡིན། ལགས་སེ་ལགས་སེ། ཨ་ནི་ཁྱེད་རང་གཉིས་རྒྱུན་དུ་སྒྱུ་རྩལ་ཕྱག་ལས་གནང་མཁན་ཡིན་ན། ངའི་ངོས་ནས་བཤད་ན་སྒྱུ་རྩལ་གྱི་ལས་ཀ་བྱེད་མཁན་ཡིན་ཞུ་ཆོག་གི་རེད། ལགས་སེ། ང་དེ་ཡིན། བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་སྒྲ་སྒྱུར་གླིང་གི་སྒྲ་སྦྱོར་བ་ཞིག་ཡིན། ལགས་སེ་ལགས་སེ། ཁྱེད་རང་། ཨོ། ང་མང་ཆེ་ད་ལྟ་བོད་ཀྱི་གཞས་མ་གཏམ་གྱི་ལས་ཀ་བཙུགས་ཀྱིན་དེ་བྱས་བྱས་དེ་ཡོད། རེད། རོལ་དབྱངས་ཀྱི་ལས་ཀ་སྒྱུ་རྩལ་རེད། ལགས་སེ། ཨ་ནི་ཁྱེད་རང་གཉིས་དེ་རིང་ང་ཚོའི་ལོ་གསར་མཚན་ཚོགས་གར་སྟེགས་ཐོག་ལ་ཡ་བཅར་གནང་མཁན་རེད། ཁྱེད་རང་གཉིས་ང་ཚོའི་གཟིགས་མོ་བ་ལྷན་རྒྱས་ལ་ཡ་ད་ལེ་ཚན་དམིགས་བསལ་ཅན་ཅིག་ཕུལ་ཐུབ་ཡག་གི་སེམས་ཤུགས་ཡོད་ན། སེམས་ཤུགས་ཆེན་པོ་ཞེ་དྲག་ཡོད་ལོ། ཨོ། ལགས་སེ། ད་བྱས་ན་ཁྱེད་རང་གཉིས་ཀྱིས་དེ་རིང་དེང་དུས་གཞས་མ་གཏམ་གྱི་གཞས་འདིའི་ཐོག་ནས་ང་ཚོའི་གཟིགས་མོ་བ་ལྷན་རྒྱས་ལ་འཚམས་འདྲི་ཞུས་ན་འགྲིག་རེད་པས། ཨོ་ཡིན་ད་ཡིན། ལགས་སེ། ད། བྱས་ན་འཚམས་འདྲི་ཞུས་ན་མ་རེད། བརྙན་འཕྲིན་མདུན་ལ་བཞུགས་པའི་གཟིགས་མོ་བ་ལྷན་རྒྱས། དེ་རིང་ང་ཚོས་ལྷན་རྒྱས་ཚོར་གཏམ་བཤད་དེ་འདྲ་ཞིག་བཏང་པ་དང་ཆབས་ཅིག་ལྷན་རྒྱས་ལ་སྨོན་ཚིག་དང་བཅས། བོད་མེ་བྱི་ལོར་ལྷན་རྒྱས་ཚོ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་ལྷོང་། ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡིན། ཐུགས་རྗེ་གནང་།